ནིའུ་ལྡི་ལིའི་ཉེ་འདབས་ཀྱི་ལམ་ཆེན་ཞིག་གི་འཁྲིས་ལ་དང་བླངས་པ་རྣམས་ཀྱིས་རྒྱ་གར་གྱི་བག་ལེབ་རོ་ཊི་བཟོས་པ་དང་སྣོད་ཆེན་པོའི་ནང་ཚལ་བརྔོས་པ། ཚྭ་བླུགས་པའི་ཟས་སྣུམ་ལ་སྦྲགས་ནས་བསྡད་ཡོད། ཁོང་རྣམ་པས་ཞིང་པ་རྣམས་ལ་ཞལ་ལག་ཚ་པོ་བཀྱག་བཞིན་ཡོད་པ་རེད། ཞིང་པ་རྣམས་ཀྱིས་རྒྱ་གར་དབུས་གཞུང་གི་ཞིང་ཁའི་ཐོན་སྐྱེད་རྣམས་རང་དབང་ཁྲོམ་རའི་ནང་ཉོ་ཚོང་བྱེད་རྒྱུ་ཡོད་པའི་ཁྲིམས་གསར་པ་དེ་ཕྱིར་འཐེན་ཡོང་ཐབས་ཀྱི་ལས་འགུལ་མུ་མཐུད་ནས་སྤེལ་བཞིན་པ་རེད། सभी लंगर पानी का प्रोग्राम कर कर लेकर आए हैं। ང་ཚོས་ཁ་ལག་ཕོན་ཆེན་པོ་བཟོ་རྒྱུར་མཐུན་རྐྱེན་ཚང་མ་གྲ་སྒྲིག་བྱས་ནས་ཡོང་བ་ཡིན། ཉིན་ལྟར་གྲོང་གསེབ་ནས་ཟས་ཀྱི་དགོས་མཁོ་རྣམས་འབྱོར་བ་དང་། ང་ཚོས་སྔ་དགོང་ཉིན་གསུམ་ཚང་མར་ཐབ་ལས་བྱེད་བཞིན་ཡོད། जो है लंगर चला रहे हैं। སྤྱི་པའི་ཐབ་ཚང་ལ་བརྟེན་ནས་ངོ་རྒོལ་རྒྱུན་སྲིང་ཐུབ་པ་དང་། དེ་ལྟར་བྱེད་རྒྱུ་ནི་གསར་པ་ཞིག་མ་ཡིན། ཞིང་པ་མང་ཆེ་བ་བྱང་ཕྱོགས་པན་ཇབ་མངའ་སྡེ་ནས་ཡིན་པ་དང་། པན་ཇབ་ནང་ཁྱབ་ཆེ་བའི་སིག་གི་ཆོས་ལུགས་ནང་ལང་ཀར་ཟེར་བ་མི་ཚང་མར་ཟས་སྦྱིན་གཏོང་བའི་ལུགས་སྲོལ་རྙིང་པ་ཞིག་ཡོད་པ་དང་། གཙོ་བོ་སིག་གི་དགོན་པའི་ནང་ལ་བྱེད་སྲོལ་ཡོད་པ་རེད། འོན་ཀྱང་སིག་གི་སྤྱི་ཚོགས་ཀྱི་ཁྱིམ་མེད་མཁན་དང་སྤྲང་པོ་རང་བྱུང་གོད་ཆག་གི་དཀའ་ངལ་འཕྲད་མཁན། ཉེ་ཆར་ནད་ཡམས་སྐབས་སུ་དཀའ་ངལ་འཕྲད་མཁན་ལྟ་བུ། གང་དུ་དགོས་མཁོ་ཡོད་ན་དེ་ལ་རིན་པ་མེད་པའི་ཟས་གོ་སྒྲིག་བྱེད་ཀྱི་ཡོད་པ་རེད། རྒན་གཞོན་ཁྱད་མེད་ཀྱིས་དང་བླངས་ཀྱིས་ལས་ཀ་བྱེད་བཞིན་ཡོད། སིག་གི་ཞིང་པ་ཞིག་གིས་ངས་སིག་གི་ལྷ་ཁང་ལ་གཟའ་ཉི་མ་འཆར་ཅན་ལ་ཟས་སྦྱིན་གྱི་ཞབས་ཞུ་སྒྲུབ་ཀྱི་ཡོད། लंगर में हम जाते हैं एतवार के एतवार गुरु तेग ཁ་ལག་ཟ་མཁན་མི་གྲངས་ལས་འདས་པ་ཡོད་ཙང་མི་གྲངས་ག་ཚོད་ཙམ་ཡོད་ན་ཤེས་ཀྱི་མེད་ཅེས་བརྗོད་ཡོད། ཞིང་པ་ཇེ་ཝེར་སིང་གིས་རང་ལོ་10ནས་བཟུང་གྲོང་གསེབ་ཀྱི་ལང་ཀར་ཟས་སྦྱིན་བཟོ་རྒྱུར་དང་བླངས་བྱས་འདུག་པས། ཁོང་གིས་ཞབས་ཞུ་སྒྲུབ་རྒྱུའི་སེམས་ཤུགས་ནི་ནང་དང་སྤྱི་ཚོགས་ཀྱིས་བསླབས་པ་དང་། ये जो सेवा भाव हमारे घर से भी और समाज में हमारे ང་ཚོ་གང་དུ་འགྲོ་ཡང་གཞན་ལ་རོགས་པ་བྱེད་དགོས་པ་ཆོས་ལུགས་ཀྱི་བསླབ་བྱ་ནང་གསལ་ཡོད་རེད་ཅེས་བརྗོད་ཡོད། धर्म बताया जाता है। སིག་གིས་ཟས་སྦྱིན་བཏང་པའི་སྐབས་ལ་ཞིང་པ་དང་དེ་མིན་གྱི་མི་གཞན་མང་པོ་ཡོང་བཞིན་པ་ནི་འདྲ་མཉམ་བྱེད་སྟངས་ཀྱི་མཚོན་དོན་ལྟ་བུ་ཞིག་ཏུ་གྱུར་ཡོད། हमारी भावना तो पहले से ही है इंसानियत को। ང་ཚོའི་ཧིན་དུ་དང་སིག་གི་ཁ་ཆེ་ཡེ་ཤུ་རྗེས་འབྲང་པ་སུ་ཡིན་ཡང་ཀུན་ལ་ཞབས་ཞུ་བསྒྲུབ་རྒྱུའི་ཀུན་སློང་བཅངས་ཡོད། ང་ཚོའི་ཆོས་ལུགས་ཀྱིས་དབྱེ་འབྱེད་བྱེད་ཀྱི་མེད་རེད་ཅེས་ཞིང་པ་ཞིག་གིས་བརྗོད་འདུག་ཟས་སྦྱིན་ལ་མཁོ་བའི་རྒྱུ་ཆ་རྣམས་ཉེ་འདབས་ཀྱི་གྲོང་གསེབ་དང་གྲོང་རྡལ་ནས་རྒྱ་ཆེ་སར་ཕན་པའི་ཆེད་དུ་ཞལ་འདེབས་ཕུལ་སྲོལ་ཡོད་པར་བརྟེན་ཆད་མེད་འབྱོར་བཞིན་པ་རེད་འདུག गांव वालों ने सभी ने बोल रखा है इकट्ठे करके ना भाई जितना मर्जी लंगर। གྲོང་གསེབ་ནས་མི་400ནས་500བར་འདང་བའི་བཟའ་བཅའ་དང་དངུལ་མུ་མཐུད་དུ་གཏོང་བ་དང་། ཟས་སྦྱིན་མུ་མཐུད་དུ་གཏོང་དགོས་པ་མངགས་ཡོད་པར་བརྟེན། ལྡི་ལིའི་དགུན་ཁའི་གནམ་གཤིས་གྲང་མོའི་ནང་ལ་ཁ་ལག་ཚ་པོ་ཟ་རྒྱུ་བྱུང་ཡོད། རྒྱ་གར་གཞུང་ལ་ངོ་རྒོལ་བྱས་པའི་རིང་ལ་ཞིང་པ་ཚོ་ལ་ཟས་མ་རག་པའི་དཀའ་ངལ་མེད་པ་རེད། ཞིང་པ་ཚོས་གཞུང་ལ་ངོ་རྒོལ་བྱས་ཏེ་རྒྱལ་ཁ་མ་ཐོབ་བར་དུ་དང་བླངས་པ་ཚོས་མུ་མཐུད་དུ་ཐབ་ཚ་པོ་ཉར་རྒྱུ་ཡིན་པ་བརྗོད་འདུག།